དེ་རིང་ང་ཚོ་བུད་མེད་ཀྱི་ལེ་ཚན་འདིའི་ནང་རྡ་ས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཐོག་མ་འགན་བཞེས་གནང་མཁན་སྐུ་འོག་གི་གཅེན་མོ་ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་ངོ་སྤྲོད་ཞུ་རྒྱུ་ཡིན། སྤྱི་ལོ་1959ལོ་ལ་བོད་ནང་དུས་འགྱུར་བྱུང་བར་བརྟེན། བོད་མི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཀྱི་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། སྐབས་དེར་༸གོང་ས་མཆོག་གིས་བོད་ཕྲུག་རྣམས་ཀྱི་ཤེས་ཡོན་ཐད་དམིགས་བསལ་དགོངས་བཞེས་མཛད་པའི་འོག་བོད་མི་གི་ལམ་བཟོ་བ་བུ་ཕྲུག་51ཙམ་སྤྱི་ལོ་1960ནང་རྡ་རམ་ས་ལ་ལ་སླེབས་འབྱོར་སྐབས། སྐུ་འོག་གི་གཅེན་མོ་ཚེ་རིང་སྒྲོལ་མ་དམ་པ་མཆོག་གིས་དང་བླངས་ཀྱིས་ཕྲུ་གུ་དེ་དག་ལ་སྙིང་རྗེ་དང་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་གཟིགས་སྐྱོང་གནང་བ་དང་། རྗེས་སུ་ཕྲུ་གུ་དེ་དག་ལ་དམིགས་པའི་བུ་གསོ་ཁང་ཞིག་བཙུགས་ཐུབ་ཅེས་༸གོང་ས་མཆོག་གི་བཀའ་དགོངས་ལྟར། ལྷ་ལྕམ་དམ་པ་མཆོག་གིས་སློབ་གྲྭ་དེ་ཐུགས་འགན་བཞེས་པ་དང་། སློབ་གྲྭ་དེ་གི་ནང་ཕྱིས་སུ་དྭ་ཕྲུག་དང་ཕྱེད་དྭ་ཕྲུག་དེ་བཞིན་དཀའ་ངལ་ཡོད་པའི་བོད་མི་གི་ཕྲུ་གུ་རྐྱང་ཡིན་པ་རེད། ལྷ་ལྕམ་དམ་པ་མཆོག་གི་སྐབས་དེ་དུས་ཀྱི་དགོངས་པ་བཞེས་ཚུལ་སྐོར་དམ་པ་དེ་གི་སྲས་མོ་མཁའ་འགྲོ་ཚེ་རིང་ལགས་ཀྱིས་དྲན་གསོ་གནང་རྒྱུ། ང་འགྲིག་གི་ཡིན་གསུང་ཡག་ཅིག་མ་གཞི་ང་ཁག་པོ་ཆགས་ཀྱི་རེད། ང་ཨིན་ཇི་ཤེས་ཀྱི་མེད། ཧིན་དི་ཤེས་ཀྱི་མེད། བོད་ཡིག་ཞག་མ་ཡག་གི་ཡོད་མ་རེད། ཡང་དེ་འདྲའི་ཁྱེད་སྒོམ་ཨ་ཡོད། ཧུར་ཐག་བ་ཐག་རེ་གནང་ཡག་དེ་ཡ་ང་ཡོང་གི་མ་རེད། ཡོང་གི་མ་རེད་ཟེར་གསུང་ཨ་ཡོད་བསམ་གི། ཨ་ནི་མ་གཞི་ནས་ཁོ་རང་དང་མཉམ་དུ་ལས་བྱེད་མང་པོ་ཡོད་རེད་ད་ལོ། ལས་བྱེད་ཁོ་རང་ཚོའི་མི་སྙིང་རྗེ་ཁ་ཤས་ཨིན་ཇི་མཁྱེན་མ་རེད། ཧིན་དི་མཁྱེན་མ་རེད། འཛིན་སྐྱོང་ལ་ཉམས་མྱོང་ཡོད་མ་རེད། ཁག་ཅིག་ཡོད་རེད། ཨ་ནི་སྐད་སྒྱུར་བའི་ཁག་གཉིས་སུ་ཡོད་རེད། ཁོང་ཚོ་དངོས་གནས་ཧུར་ཐག་ཕ་ཐག་བཅག་རོགས་ཞུ། ཨ་ནི་མི་ག་ལ་གང་འཚམ་ཅིག་སྤུ་གུ་དེ་ཚོ་རོགས་པ་རབ་ཅིག་གནང་ཐུབ་ཡོད་རེད། ཡང་ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་གིས་སྐབས་དེར་ཕྱག་ལས་གནང་ཚུལ་སྐོར་མུ་མཐུད་དུ་ངོ་སྤྲོད་གནང་ན། ཨ་མ་ལགས་ཞོགས་ཀས་ཕར་དགོན་པ་བསྐྱོན་ནས་ཕོ་བྲང་ནས་ཕར་བུ་གསོ་ཁང་བར་དུ་གུ་རོ་ཐལ་ཐལ་ཡོད་རེད། ལམ་ཁ་ཤིང་ནགས་ནང་ལམ་ཁ་ཆུང་ཆུང་ཅིག་ཡོད་རེད། དེའི་དགོན་པ་བསྐྱོན་དེ་རེད། ཕ་གིའི་ཉི་མ་ཉིན་ག་ལས་ཁུངས་ནང་ལས་ཞུགས། ཨ་ནི་སྐོར་སྐྱོད་ག་ཐལ། ཨ་ནི་ཕ་མ་དེ་འདྲས་དང་ལས་བྱེད་པ་དེ་འདྲས་སྤུ་གུ་གསར་པ་བཅུག་རོགས་གནང་ཟེར་མཁན་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཚོ་གང་ག་ཐུག་གནང་། བཀའ་མོལ་གནང་། ཨ་ནི་སྤུ་གུ་ཚོ་གང་ག་རེ་རེ་ཐོ་རྒྱབ་དགོས་རེད་བ། ལས་བྱེད་མ་ཤེས་ཡོད་རེད་དེ། སྤུ་གུ་གང་གའི་ཐོ་རྒྱབ་དགོས་རེད། ལོ་རྒྱུས་རྒྱབ་མ་བྲིས་དགོས་རེད། དེ་འདྲས་བྱས་ནས་དགོང་དག་བར་དུ་ཕ་གིའི་བུ་གསོ་ཁང་ལ་བཞུགས། དགོང་དག་ཚུར་ཞབས་ཐང་བྱས་ཚུར་ལོག་ཕེབས་ཀྱི་རེད། ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་གཅེན་མོ་དང་། སྐུ་མཆེད་ནང་ནས་འགྲན་ཤོས་དེ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཅེན་མོ་ཚེ་རིང་སྒྲོལ་མ་གི་ལོ་རྒྱུས་མདོར་བསྡུས་ཤིག་ཕྱོགས་སྒྲིག་བྱས་པའི་ནང་། བོད་མི་ཚོ་རྒྱ་གར་དུ་བཙན་བྱོལ་དུ་འབྱོར་དགོས་བྱུང་རྗེས་རྡ་རམ་ས་ལ་ལ་འཕྲལ་སེལ་བུ་གསོ་ཁང་ཞིག་བཙུགས་པའི་འགན་བཞེས་གཅེན་མོ་དེ་ཉིད་ནས་བླངས་ཏེ། 1961ནས་1964ལོ་ལ་སྐུ་ཚེ་མཐར་མ་སླེབས་པར་བུ་ཕྲུག་1050ཙམ་ལ་བྱམས་སྐྱོང་བདག་གཅེས་ལྟ་རྟོག་ལྷག་བསམ་རྣམ་དག་གིས་རང་ཉིད་ཤི་ནོ་གང་ཡང་མེད་ཀྱང་ང་ཁུར་དང་ལེན་མཛད་སོང་བ་དེ་ནི་ཁོང་རང་གི་མི་ཚེ་གི་ནང་མཛད་རྗེས་ཆེ་ཤོས་རྗེས་སུ་ཡི་རང་བྱ་འོས་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་སྐུ་འོག་གི་གཅེན་མོ་ལ་གཟིགས་ཚུལ་སྐོར་སྲས་མོ་མཁའ་འགྲོ་ལགས་ཀྱིས་མུ་མཐུད་དུ་ཚེ་རིང་གིས་གསུངས་ན། ཨ་མ་ལགས། ཁོ་རང་ཚོའི་ང་ཚོའི་ནང་མིའི་ནང་ནས་དགུང་ལོ་བགྲེས་ཤོས་དེ་རེད། ཨ་ནི་ཨ་མ་ལགས་ཀྱིས་མི་ཚེ་གང་ག་ཧ་ལམ་ཕ་གིའི་ཕར་ཚུར་བོད་ལ་ཆིབས་བསྒྱུར་མ་གནང་བར་དུ་རྨོ་ལགས་དམ་པ་ལ་ཞབས་ཕྱི་ཞུས། ཨ་ནི་སྐུ་མཆེད་ཚོ་ལྟ་རྟོག་གནང་བྱས་ནས་ཨ་ནི་མར་ལྷ་ས་ལ་ཆིབས་བསྒྱུར་གནང་། ལྷ་ས་ནས་ཨ་ནི་ཏོག་ཙམ་ཞིག་ཕྱག་ལས་ཉུང་ང་བྱས་ནས་བཞུགས་ཡོད་རེད་དེ། ཨ་ནི་ཉམས་མྱོང་ཕྱག་ལས་གཞན་དག་གཞི་བཅོལ་དེ་འདྲའི་གང་ཡང་གནང་ཡོད་མ་རེད་དེ། ཕ་གིའི་བུད་མེད་ཚོགས་པ་ཅིག་བཙུགས་ཡག་གི་ཨ་ནི་སྐུ་སྐྱེ་མ་མང་པོ་ཅིག་ལ་ཕྱག་རོགས་ཞུས་ནས་བུད་མེད་ཚོགས་པ་ཅིག་ཁོ་རང་ཚོས་ཧ་རུ་བ་རུ་བྱས་ནས་བཙུགས་གནང་བ་རེད། ཨ་ནི་ང་རའི་བསམ་བློའི་ནང་ལ་ཨ་ནི་མ་གཞི་སྐུ་མདུན་ཕྱག་དེབ་ནང་ལ་ཞིབ་ཚགས་པོ་ཅིག་མར་བྲིས་གནང་འདུག་ཨ། ཨ་མ་ལགས་བྱམས་པོ་སྙིང་རྗེ་ཆེན་པོ་ཅིག་རེད། སྙིང་རྗེ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཨ་མའི་འདུ་ཤེས་དེ་ད་ཆུང་ཆུང་ནས་སྐུ་མདུན་གཟིགས་ཡོད་རེད་པ། དེ་ཨ་ཅག་ལགས་ག་འདྲས་ཡོད་པ་དེ་གཟིགས་ཡོད་རེད། གདེང་ཚོད་ཞིག་འཐེན་གནང་གི་ཡོད་རེད། བྱས་ཙང་དེ་གི་ད་ག་རེ་ཡིན་ན་མིན་ཅིག་ཕན་འགྲོ་གི་རེད། ཁོ་རང་བྱེད་ཐུབ་ཀྱི་རེད་ཟེར་བྱས་ནས་དགོངས་ནས་ད་ག་རང་གནང་བ་རེད། ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་གིས་ བུ་གསོ་ཁང་དེ་འགན་བཞེས་གནང་ནས་ལོ་ངོ་བཞི་ཙམ་ཕྱིན་རྗེས་འབྲས་སྐྲན་གྱི་སྙུང་གཞི་ལྗིད་པོ་ཞིག་གི་རྐྱེན་གྱིས་དབྱིན་ལན་དུ་ཕེབས་ནས་སྨན་བཅོས་གནང་ཡང་ཕན་ཐོགས་མ་བྱུང་བར། སྤྱི་ལོ་1964ལོ་གི་ནང་དགུང་གྲངས་45ཐོག་དགོངས་པ་རྫོགས་ཡོད་པ་རེད། ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་དགོངས་པ་རྫོགས་རྗེས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཀུར་འོས་ཀྱི་གཅུང་མོ་ལྷ་ལྕམ་རྗེ་བཙུན་པད་མ་མཆོག་གིས་ཐུགས་འགན་བཞེས་པ་རེད། སློབ་གྲྭ་དེ་ནི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ཤེས་རིག་གི་མྱུ་གུ་འཕེལ་ས་གི་ཞིང་ས་ཆེན་པོ་དེ་ཡིན་པ་ཡོངས་སུ་གྲགས་ཡོད། ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་ལ་སྲས་གཅིག་དང་སྲས་མོ་གཉིས་བྱུང་བ་དང་། སྲས་སྟག་ལྷ་བསྟན་འཛིན་ངག་དབང་མཆོག་ནི་ལོ་མང་རིང་བོད་གཞུང་ལ་ཞབས་ཕྱི་གནང་ནས་སྤྱི་ལོ་1994ལོ་ལ་དགོངས་པ་རྫོགས་འདུག་སྲས་མོ་ནི་དེ་རིང་ང་ཚོ་ལེ་ཚན་འདི་བརྒྱུད་མཇལ་ཐུབ་པའི་མཁའ་འགྲོ་ཚེ་རིང་ལགས་ཁོང་ཡིན། ཁོང་ནི་མ་སུ་རིའི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་གི་ཕྱག་ལས་གཙོས་པའི་གཞུང་ཞབས་ལོ་མང་གནང་རྗེས་ད་ལྟ་ཨ་རིའི་སོལ་ལེག་གྲོང་ཁྱེར་ནང་བཞུགས་བཞིན་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མི་ང་ཆོས་ཅན། བརྙན་པར་ཕྱོགས་སྒྲིག་གནང་མི་ཡེ་ཤེས་བཀྲ་ཤིས་ལགས་རེད།